སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་དངོས་སུ་བསྐྱོན་གནང་འདུག། རྒྱ་ནག་གཞུང་གིས་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཏུ་བོད་ནང་ལ་དམ་དྲག་ཆེ་རུ་གཏོང་བཞིན་ཡོད་འདུག། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ཧོང་ཀོང་གི་འོས་བསྡུའི་ལམ་ལུགས་བསྒྱུར་བཅོས་གཏོང་འཆར་ཡོད་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་གནང་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་26དང་སྤྱི་ལོ་2021ལོའི་ཕྱི་ཟླ་3པའི་ཚེས་9རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བཞུགས་སྒར་རྡ་རམ་ས་ལ་རུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་དངོས་སུ་བསྐྱོན་གནང་འདུག། 2019ལོའི་ལོ་མཇུག་ནས་བཟུང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཁོ་ཝིཌ་19འམ་ཏོག་དབྱིབས་རིམས་ནད་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་ནས། ད་ལོ་ཕྱི་ཟླ་3པའི་ཚེས་8བར་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་17ལྷག་ལ་ནད་ཡམས་དེ་ཕོག་ཡོད་པ་དང་། མི་གྲངས་ས་ཡ་2 དང་འབུམ་6ལྷག་ཙམ་རྐྱེན་འདས་སུ་སོང་ཡོད་པ་རེད། ད་ལྟའི་ཆར་འཛམ་གླིང་གི་ས་ཕྱོགས་གང་སར་ནད་ཡམས་དེ་སྔོན་འགོག་གི་སྨན་ཁབ་རྒྱག་བཞིན་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་དངོས་སུ་བསྐྱོན་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་རྒྱ་གར་ས་གནས་རྫོང་གི་ནི་རྫོང་ནོར་སྨན་ཁང་ཆགས་བསྡད་ཡོད་རེད། སྨན་ཁང་དེའི་ནང་ལ་ཡ་ཏོག་དབྱིབས་ནད་དུག་སྔོན་ཁབ་ནི་བརྒྱབ་ས་ས་ཆ་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་དེ་རིང་སྤྱི་ཟླ་3པའི་ཚེས་6ཉིན་གྱི་སྔ་དྲོ་ཆུ་ཚོད་7པ་ཙམ་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ་ནི་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་དངོས་སུ་བསྐྱོན་ཡོད་པ་རེད། དེ་རིང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལའི་རྫོང་གི་སྨན་ཁང་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པ་འདི་ནི་འདས་པའི་ལོ་གཅིག་གི་དུས་ཡུན་ནང་ཕོ་བྲང་གི་ཕྱི་ཕྱོགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་པ་ཐོག་མ་དེ་ཡིན་པ་རེད། སྔོན་འགོག་གི་སྨན་ཁབ་སྒྲོན་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དབུས་གཞུང་དང་ཧི་མ་ཅལ་མངའ་སྡེ་ཡི་གཞུང་གཉིས་ཀྱིས་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་སྒྲོན་རྒྱུར་དོ་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད། According my trusted friend, including doctor, you see, they suggest should take this injection. སྨན་པ་ཚོ་ཚུད་པའི་ངོས་ཀྱི་བློ་གཏད་ཆོག་པའི་གྲོགས་པོ་ཚོས་ནད་དུག་སྔོན་འགོག་གི་སྨན་ཁབ་དེ་བསྐྱོན་དགོས་པའི་ངོས་ལ་དགོངས་འཆར་གསུངས་བྱུང་། ཛ་དྲག་རང་བཞིན་གནས་སྟངས་ཀྱི་དུས་འདིར་སྔོན་འགོག་གི་སྨན་ཁབ་དེ་ཧ་ཅང་གི་ཕན་ཐོགས་ཡོད་ལ། ཡག་པོ་ཞེ་དྲག་འདུག། དེར་བརྟེན་ཚང་མའི་ཁེ་ཕན་ཆེད་རྒྱ་ཆེའི་མང་ཚོགས་ནས་ཀྱང་ནད་དུག་སྔོན་འགོག་གི་སྨན་ཁབ་དེ་ངེས་པར་དུ་བསྐྱོན་དགོས་གལ་ཆེ། དེར་བརྟེན་ངོས་ཀྱིས་དེ་རིང་དངོས་སུ་བསྐྱོན་པ་ཡིན་ལ། མི་མང་གང་མང་ནས་དེ་ལྟར་སྔོན་འགོག་གི་སྨན་ཁབ་བསྐྱོན་པའི་སྙིང་སྟོབས་དགོས་གལ་ཆེ་ཞེས་བཀའ་གནང་སོང་། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོན་པའི་སྔོན་འགོག་སྨན་ཁབ་འདི་ནི་དབྱིན་ཡུལ་ཨོག་སི་ཕོར་གཙུག་ལག་སློབ་ཆེན་ནས་བཟོ་སྦྱོར་གཏན་འབེབས་བྱས་པ་ཨེ་སི་ཊ་ཛེ་ནི་ཀ་ཟེར་བ་དེ་མཉམ་འབྲེལ་གྱི་ཐོག་ནས་རྒྱ་གར་རང་ཉིད་ཀྱིས་བཟོས་པའི་ཀོ་བི་ཤིལ་ཟེར་བ་དེ་ཡིན་པ་རེད། སྨན་ཁབ་དེ་སྔ་རྗེས་ཐུན་གཉིས་བཞེས་དགོས་ཀྱི་ཡོད་པ་ལས། དེ་རིང་སྒྲོན་པ་དེ་ཐུན་དང་པོ་དེ་ཡིན་ཞིང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྨན་ཁབ་ཀྱི་ཐུན་གཉིས་པ་དེ་ཉིན་གྲངས་28ཀྱི་རྗེས་འབུལ་རྒྱུ་ཡིན་འདུག། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔོན་འགོག་གི་སྨན་ཁབ་སྒྲོན་གྲུབ་རྗེས། བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་ཀང་ར་རྫོང་གི་སྤྱི་ཁྱབ་སྨན་པ་སྐུ་ཞབས་གུ་དར་ཤན་གུབ་ཏ་ལགས་ཀྱིས། So His Holiness the Dalai Lama ji was also one of the beneficiaries. རྒྱ་གར་དབུས་གཞུང་གི་རྩ་འཛིན་ལམ་སྟོན་ལྟར་དགུང་ལོ་60ཡན་ལ་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་རྒྱག་འགོ་བཙུགས་ཡོད་པ་དང་ཕྱོགས་མཚུངས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དེ་རིང་དངོས་སུ་སྔོན་འགོག་གི་སྨན་ཁབ་སྒྲོན་ཡོད་པ་རེད། གཞི་རྩའི་ཆ་ནས་ས་གནས་གཞུང་གི་མཐུན་སྦྱོར་འོག་རྒྱལ་བའི་ཕོ་བྲང་དུ་ཡར་བཅར་ཏེ་སྒྲོན་རྒྱུ་ཡི་མཐུན་རྐྱེན་ཕུལ་ཡང་། ༸གོང་ས་མཆོག་ནས་རྒྱ་གར་ཡུལ་མི་དཀྱུས་མ་ནང་བཞིན་རྒྱ་གར་གཞུང་གི་ས་གནས་རྫོང་གི་སྨན་ཁང་དུ་མར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བརྒྱུད་རིམ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔོན་འགོག་སྨན་ཁབ་སྒྲོན་རྗེས་ཀྱི་ཕྱག་ཚོད་ཕྱེད་ཀའི་ཟུར་བཀག་བཞུགས་པའི་རིང་ལ་ཟུར་ཕོག་གང་ཡང་མེད་པར་སྐུ་ཡི་འཕྲོད་བསྟེན་བདེ་ཐང་རེད་འདུག་ཅེས་འགྲེལ་བརྗོད་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་ལོ་2020ལོ་ཡི་སྤྱི་ཟླ་2པ་ཙམ་ནས་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེན་བྱུང་བཞིན་པའི་སྐབས་ནས་ཟུར་བཀག་བཞུགས་གནང་མཛད་ཡོད་ཅིང་། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་སྐབས་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བས་ཁེངས་པའི་བོད་མི་ལ་སོགས་པ་དད་ལྡན་པ་ཧ་ཅང་མང་པོ་ཞིག་ཕེབས་ལམ་དུ་སེར་སྦྲེང་བསྒྲིགས་ཏེ་ཞལ་མཇལ་ཞུ་བར་བཅར་འདུག། སྐབས་དེར་བཞུགས་སྒར་རྡ་རམ་ས་ལ་ནས་ཀི་ལོ་མི་ཊར་15ཙམ་ཡོད་པའི་ལྕགས་མུ་འདྲ་ས་ཁུལ་ནས་ཕེབས་པའི་ཚེ་རིང་ཕུན་ཚོགས་ཟེར་བའི་བགྲེས་སོང་ཞིག་གིས། སེམས་པ་དགའ་བ། ཚེ་རིང་ང་། ནད་དཀོན་པ། སྨོན་ལམ་བདེན་མཐུ་རྒྱབ་ཅན་དེ་ཡིན། ད་སྐུ་ཚེ་ཞབས་པད་བརྟན་པ་སོགས། སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་ད་ལོ་གཅིག་ཅིག་ལ་གཅིག་མཇལ་ཁ་གཞི་ནས་གཅིག་རག་སོང་། ད་འདི་གཅིག་གིས་ད་ད་ལྟ་སྔོན་འགོག་འདིའི་སྐོར་ལ་འདི་འདྲས་ཅིག་རྒྱབ་ཡ་རེད་ཟེར་འདི་འདྲས་ཅིག་གོ་སོང་། ད་འདི་འདྲས་གོ་དུས་ཙ་ནས་སེམས་པའི་ནང་ལོགས་ལ་ད་དངངས་སྐྲག་ད་100%ཐམ་པ་ང་ཚོ་བོད་མི་ཚང་མ་ལ་ཡོད་ཤག་རེད་ལ། ང་ཚོ་ལས་ཧ་ ཧང་སང་ཡ་གི་དངངས་སྐྲག་ཆེན་པོ་འདུག་གཅིག་གི་དྲི་བ་སེམས་པའི་ནང་ལོགས་དྲི་བ་ཡང་མང་པོ་ཅིག་སླེབས་ཀྱི་འདུག་ལ། ད་གཅིག་གི་སྔོན་འགོག་ཅིག་རྒྱག་ཡ་ལ་མར་ཕེབས་དགོས་ཡོད་ན་ཡག་ད་ཕོ་བྲང་ལ་སྐྱོན་ཆོག་རོགས་ལ་ཡ་མམ་ཕེབས་བྱས་ད་དེ་འདྲ་ག་འདྲ་ཡིན་ན་བསམ་སེམས་པའི་ནང་ལ་དངངས་སྐྲག་ད་ཞེ་པོ་འདུག་ལ། དངོས་གནས་ཀྱི་གཅིག་གི་ཞེད་སྣང་ཡང་ཞེ་པོ་སླེབས་འདུག་ལ། I am a monk from Australia. ང་ཨོ་སི་ཀྲི་ལི་ཡ་ནས་ཡིན་པའི་དགེ་འདུན་པ་ཞིག་ཡིན། ཏོག་དབྱིབས་ནད་དུག་གི་རྐྱེན་པས་སྔ་ལོ་2020ལོ་ནས་བཟུང་ང་རྒྱ་གར་ལ་ལྷག་སོང་། འོན་ཀྱང་དེ་རིང་གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་ཞལ་མཇལ་བྱུང་བར་ཧ་ཅང་གི་དགའ་པོ་དང་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་རྒྱ་གར་གཞུང་གིས་ལོ་ན་60ལོན་ཟིན་པའི་ཡུལ་མི་ཚོར་ཀོ་བིད་19ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་རྒྱག་རྒྱུ་འགོ་འཛུགས་ཟིན་པ་ལྟར། བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ལོ་ན་དེ་ལྟར་སོན་པའི་བོད་མི་དང་། གཞན་ཡང་སྔོན་ཚུད་ནས་དབུགས་བསགས་དང་སྙིང་གི་ན་ཚ་ཡོད་པ་ལོ་ན་45ཡན་གྱི་མི་ཚོ་ལ་ཡང་སྔོན་འགོག་སྨན་ཁབ་རྒྱག་རྒྱུ་ཡིན་འདུག་འདི་ནི་རྒྱ་གར་ནང་ལ་ཡང་ཀོ་བིད་19ཏོག་དབྱིབས་རིམས་ནད་ཁྱབ་གདལ་བྱུང་བ་ནས་བཟུང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་ཕྱིར་ཆིབས་བསྒྱུར་བསྐྱངས་གནང་མཛད་པ་དེ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་བློ་བཟང་དགེ་ལེགས་གཉིས་ཀྱིས་ཛོ་ནལ་སྨན་ཁང་གི་མདུན་ནས་སྙན་སྒྲོན་ཞུ་གི་ཡོད། ཨ་མེ་རི་ཀའི་ཨེ་ཏི་ཀི་གྲོང་ཁྱེར་ནང་ཡོད་པའི་རྣམ་རྒྱལ་གྲྭ་ཚང་གི་ཆོས་རིག་སློབ་གཉེར་ཁང་གིས་ལོ་ངོ་བཞི་དང་ཕྱེད་ཀའི་སྔོན་ལ་ཁུལ་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་དཔེ་མཛོད་ཁང་དང་ཤེས་ཡོན་སློབ་གཉེར་ལྟེ་གནས་ཁང་ཞིག་གསར་བཞེངས་གནང་རྒྱུའི་འཆར་གཞི་བཏང་ནས་ཁང་པའི་བཟོ་འགོད་ཇུས་འགོད་སོགས་གནང་རྒྱུ་སོགས་ལས་དོན་ཁག་སྤེལ་གནང་སྟེ། ད་ལྟའི་ཆར་སྔོན་འགྲོའི་ལས་གཞི་འགོ་འཛུགས་གནང་རྒྱུའི་གྲ་སྒྲིག་གང་འཚམ་ཟིན་ཏེ། སླར་ཡང་ས་གནས་གྲོང་སྡེ་ལས་ཁུངས་ཀྱི་འབྲེལ་ཡོད་ཚན་པས་ལས་འཆར་དེའི་ཐོག་ལ་བསྐྱར་ཞིབ་གནང་རྒྱུ་ཡིན་འདུག་གོང་དུ་ཞུས་པའི་གོང་ས་མཆོག་གི་མཚན་ཐོག་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དེ་ནི་ཐོག་བརྩེགས་གཉིས་ཅན་དང་། དེའི་ནང་དུ་གོང་ས་སྐུ་ཕྲེང་14པ་ཆེན་པོའི་མཛད་འཕྲིན་དང་འབྲེལ་བའི་འགྲེམས་སྟོན་ཁང་ཞིག་དང་དཔེ་མཛོད་ཁང་། དེ་བཞིན་མི་གྲངས་250ཤོང་བའི་ཚོགས་ཁང་བཅས་ཡོད་འདུག་མ་འོངས་པར་ལྟེ་གནས་ཁང་དེའི་ནང་དུ་བོད་ཀྱི་ཆོས་དང་རིག་གཞུང་བཅས་གོང་འཕེལ་གཏོང་ཡུལ། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པའི་ནང་པ་དང་ཚན་རིག་གི་བར་གྱི་བགྲོ་གླེང་གནང་ཡུལ། སེམས་དང་སྲོག་གི་ལྟེ་གནས་ཁང་གི་ཚོགས་འདུ་སྐོང་ཚོགས་གནང་ཡུལ་བཅས་སུ་བེད་སྤྱོད་གནང་རྒྱུ་ཡིན་པ་བཅས། གང་ལྟར་གོང་གི་ལས་འཆར་འདི་བརྒྱུད་ནས་རྒྱལ་སྤྱིའི་མི་རིགས་སུ་འདྲ་ཞིག་ཡིན་ན་ཡང་། གཙོ་བོ་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོའི་མཛད་འཕྲིན་དང་། ལྷག་པར་དུ་ཁོང་གིས་འཛམ་གླིང་སྟེང་འཚེ་མེད་ཞི་བ་དང་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་གནང་མཛད་པའི་མཛད་འཕྲིན་ཁག་མང་ཚོགས་ལ་ངོ་སྤྲོད་ཙམ་མ་ཡིན་པར། དེའི་ནང་སློབ་གཉེར་གནང་ཐུབ་པའི་ཆ་རྐྱེན་བསྐྲུན་ཐབས་སུ་དམིགས་པ་ཞིག་ཡིན་འདུག་ད་ལྟའི་ཆར་ལས་གཞི་དེ་ནི་ས་གནས་གྲོང་སྡེ་ལས་ཁུངས་ནས་བསྐྱར་ཞིབ་གནང་རྒྱུར་ཟླ་བ་གཉིས་གསུམ་ཙམ་འགོར་སྲིད་པ་དང་། གལ་ཏེ་འཐུས་ཚང་བཀའ་འཁྲོལ་བྱུང་བ་ཡིན་ན་ལོ་འདིའི་ཕྱི་ཟླ་6པའི་ནང་དངོས་སུ་འཛུགས་སྐྲུན་འགོ་འཛུགས་གནང་ཆེད་ཡིན་པ་རེད་འདུག་རྒྱ་གར་ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་དུ། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་བསྐྱོན་གནང་ཡོད་པ་རེད་འདུག་རིན་པོ་ཆེ་མཆོག་གིས་མི་མང་ལ་སྨན་ཁབ་རྒྱག་དགོས་པའི་བཀའ་སློབ་སྩལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ཟླ་བ་3པའི་ཚེས་8ཉིན་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་ལས་ཁུངས་ནང་འདི་གའི་འཕྲོད་ལས་པ་རྣམས་ཀྱིས་མི་མང་རྣམས་ལ་ཀོ་བིད་19ཏོག་དབྱིབས་ནད་འབུའི་རིམས་ནད་སྔོན་འགོག་གི་སྨན་ཁབ་དེ་རྒྱག་འགོ་བཙུགས་ཏེ། སྨན་ཁབ་དང་པོ་དེ་དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་སྒྲོན་གནང་བ་དང་ཆབས་ཅིག་རིན་པོ་ཆེ་མཆོག་ནས་ཚང་མའི་བདེ་འཇགས་ཀྱི་ཆེད་མི་མང་རྣམས་ཀྱིས་ཐེ་ཚོམ་མེད་པའི་ཐོག་ནས་སྔོན་འགོག་སྨན་ཁབ་རྒྱག་དགོས་པའི་ལམ་སྟོན་བཀའ་སློབ་འདི་ལྟར་ཕེབས་གནང་སོང་། ང་ཚོ་བདེ་སྐྱིད་གླིང་གཞིས་ཆགས་ཁོངས་ནས་ཏོག་དབྱིབས་སྔོན་འགོག་གི་ཁབ་འདུག་སེ་མཐུན་འགྱུར་བྱུང་བ་འདི་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་ད་ཅིག་ཁ་སོ་རེ་ནད་ཡམས་ཀྱི་དེ་ནད་གཞི་མི་ཡོང་ཡ་ད་དེ་འདྲས་ཀྱི་ཆེད་དུ་ཁབ་རྒྱག་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་རིང་ངས་བརྒྱབ་པ་ཡིན། དེ་ནང་བཞིན་ད་མི་མང་པོ་ཅིག་གི་ཁ་སོ་རེ་ཡང་ཏོག་ཙམ་ཐེ་ཚོམ་གྱི་བཟོ་འདྲ་དེ་འདྲ་ཡོང་གི་རེད། དེ་དེ་བྱེད་འདི་བྱེད་དགོས་ཡ་གང་ཡང་ཡོད་ས་མ་རེད། ད་དེ་ཏོག་དབྱིབས་ཁབ་དེ་མི་མང་པོ་མང་པོ་ཞིག་བརྒྱབ་ཚར་རེད། དེ་དེ་སྔ་དེ་འདྲས་ཀྱི་ཁ་སོ་རེ་ཚུལ་སྡུག་ཅག་བྱུང་བའི་ལོ་རྒྱུས་མི་འདུག་དེ་འདྲ་ཡིན་དུས་ཙང་ནས་གང་མང་མང་གིས་བརྒྱབ་ཐུབ་པ་བྱུང་ན་ཡག་ག་ཡོད་ས་རེད། དེ་སྔོན་འགོག་གི་ཆེད་དུ་གང་མང་མང་བརྒྱབ་ཐུབ་པ་ཡིན་ན་དེ་སོ་སོ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། རྩ་བའི་གོང་མ་རིན་པོ་ཆེ་མཆོག་ལོ་གཅིག་གི་རིང་ཕོ་བྲང་ནང་བཞུགས་ཏེ་ཕྱི་ལོགས་ལ་ཕལ་ཆེར་ཆིབས་བསྒྱུར་བསྐྱངས་མེད་ཀྱང་། ཐེངས་འདིར་སྨན་ཁབ་སྒྲོན་པ་ཆེད་ཕེབས་ཀྱིས་སྨན་ཁབ་ཐེངས་དང་པོ་སྒྲོན་ཟིན་ཡོད་པ་དང་། སྨན་ཁབ་ཐེངས་གཉིས་པ་དེ་ཉིན་གྲངས་28རྗེས་སུ་སྒྲོན་དགོས་ཀྱི་ཡོད་པ་རེད་འདུག་སྨན་ཁབ་འདི་བཞིན་དབྱིན་ཡུལ་ཨོག་སི་ཕོར་ཌི་མཐོ་རིམ་སློབ་གྲྭ་ནས་བཟོ་སྦྱོར་གཏན་འབེབས་ཀྱིས། རྒྱ་གར་རང་ཉིད་ཀྱིས་བཟོས་པའི་ཀོ་བི་ཤིལ་ཌི་ཟེར་བ་དེ་ཡིན་པ་དང་། སྨན་ཁབ་དེ་སྔ་རྗེས་མཐུད་ནས་རྒྱག་དགོས་ཀྱི་ཡོད་པ་རེད་འདུག་ལྡེ་ར་ལྡུན་ཁུལ་གྱི་བོད་པའི་སྤྱི་ཚོགས་ཁྲོད་བོད་པའི་འཕྲོད་ལས་པ་རྣམས་ནས་སྔོན་འགོག་སྨན་ཁབ་ཐེངས་དང་པོ་རྒྱག་གི་ཡོད་དུས་བདེ་འཇགས་ཐད་སེམས་ཁྲལ་ཆེན་པོ་ཡོང་གི་ཡོད་སྐོར་ཡང་གསུང་གི་འདུག་ནི་ད་རིང་ད་ས་སྐྱ་གོང་མ་རིན་པོ་ཆེ་ལ་ད་སྨན་ཁབ་ང་ཚོ་དང་པོ་འདི་ཀོ་བིད་ཀྱི་སྨན་ཁབ་དང་པོ་འདི་སྐྱོན་ཡ་རག་པ་ལ་ང་རང་བསོད་ནམས་ཆེན་པོ་ཅིག་ཡིན་བསམ་པ་དེ་རིང་འདི་འདྲ་བྱུང་སོང་། སྤྱི་བཏང་ད་ང་ཚོ་མདང་དགོང་ནས་འཆར་གཞི་ཡོད་དུས་ཙམ་པ་ཡང་ དགོང་དག་ཅིག་སོ་སོ་སོ་ལ་ཅིག་དངངས་སྐྲག་འདྲ་བོ་དང་ཨེ་འདྲས་དེ་བྱུང་སྟེ་ཡིན་ནས་ད་རིང་ཡག་ཐག་ཆོད་བྱས་བྱས་ནས་དཔེ་མི་སྲིད་ཀྱི་ཡག་པོ་བྱུང་། ཨ་ནི་རིན་པོ་ཆེ་ལ་ཟུར་ཕོག་མེད་པ་བྱས་བྱས་ནས་དཔེ་ཡག་པོ་བྱུང་སོང་ཟེར་ལབ་ནས་ཞུ་ཡ་ཡིན། ཐེངས་འདིར་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ལྟར་ལྡེ་ར་ལྡུན་ཁུལ་གྱི་དགོན་སྡེ་ཁག་གི་མཁན་པོ་དང་ཕྱག་མཛོད། དེ་བཞིན་གཞུང་ཞབས་རྒན་གྲས་པ་རྣམ་པ་ཚོས་ལོ་ན་60་ཡན་སོན་པ་དང་། དམིགས་བསལ་དགོས་མཁོ་ཅན་གྱི་ནད་པ་བཅས་ཁྱོན་མི་གྲངས་1500་ཙམ་ལ་སྨན་ཁབ་རྒྱག་རྒྱུ་ཡིན་པ་རེད་འདུག་སྨན་ཁབ་འདི་ཉིད་བཟོ་མཁན་གྱི་ལག་རྩལ་དང་། ལྷག་པར་དུ་ད་བར་གནད་ཡོད་མི་སྣ་མང་པོ་ཞིག་ལ་རྒྱག་ཚར་ཡོད་སྟབས། མི་མང་རྣམས་ནས་ཞེད་སྣང་མེད་པར་སྨན་ཁབ་རྒྱག་དགོས་པའི་སྐུལ་མ་ཡང་གནང་སོང་། དེ་ནས་རྒྱ་གར་རང་གི་སྨན་པ་སྐད་གྲགས་ཆེ་ཤོས་དེ་ཚོས་བརྒྱབ་པ་རེད། རྒྱ་གར་གྱི་ད་ལྟ་དེ་སྲིད་བློན་ཁོ་རང་གིས་བརྒྱབ་པ་རེད། ཉེ་ཆར་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུས་བསྐྱོན། དེ་ནས་ད་རེས་ཉེ་ཆར་ཨ་ནི་ང་ཚོ་ས་སྐྱ་སྐྱབས་མགོན་རིན་པོ་ཆེ་གནང་ཚར་དུས་ད་ཐུགས་སྣང་ཅིག་ཐུགས་དོགས་འདྲ་པོ་རྩ་ནས་གནང་དགོས་ས་མ་རེད། ཨ་ནི་མི་མང་ཚོ་དེ་ནས་ཁབ་ཀྱི་གོ་སྐབས་སླེབས་སོང་ན་ངེས་པར་དུ་རྒྱབ་རོགས་ཞུ་གི་ཡིན། རྩ་བའི་རྒྱ་གར་གཞུང་གིས་མི་མང་ལ་སྡེ་ཚན་ཁག་བགོས་ཀྱིས་སྨན་ཁབ་བགོ་འགྲེམས་བྱེད་ཀྱི་ཡོད་པ་ལྟར། ལྡེ་ར་ལྡུན་ཁུལ་གྱི་བོད་པའི་འཕྲོད་བསྟེན་ལས་བྱེད་རྣམས་ལ་སྨན་ཁབ་རིམ་པ་དང་པོ་ཐེངས་གཉིས་རྒྱག་དགོས་པ་ཆ་ཚང་རྒྱག་ཟིན་ཡོད་པ་དང་། ཐེངས་འདི་སྡེ་ཚན་གཉིས་པ་དེ་ཆགས་ཀྱི་ཡོད་པ་མ་ཟད། སྨན་ཁབ་དེ་ཡང་བོད་པའི་སྨན་པ་དང་སྨན་ཞབས་པ་རྣམས་ཀྱིས་གཞིས་སྒར་རང་དུ་རྒྱག་ཆོག་པའི་སྙན་སེང་ཞུས་པ་བཞིན་བཀའ་འཁྲོལ་ཐོབ་སྟེ། ཉི་མ་རེ་ལ་མི་མང་100་རེ་ལ་སྨན་ཁབ་རྒྱག་འཆར་ཡོད་པ་དང་། ད་དུང་ལོ་ན་50་མན་ཆོད་ཀྱི་མི་མང་རྣམས་ལའང་སྨན་ཁབ་མགྱོགས་པོ་ཐོབ་པའི་འབད་བརྩོན་ཞུ་རྒྱུ་ཡིན་ལུགས་ཀྱང་གསུང་གི་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྤྱི་ཟླ་3་པའི་ཚེས་10་ཉིན་ནི་བོད་མི་རྣམས་ཀྱིས་སྤྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་རྒྱ་ནག་གཞུང་གིས་བོད་ས་དབང་བསྒྱུར་བྱས་པར་ངོ་རྒོལ་གྱེན་ལངས་བྱས་ནས་ལོ་62་འཁོར་བའི་དུས་དྲན་གྱི་ཉིན་མོ་ཡིན་པས། རྒྱ་ནག་གཞུང་གིས་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཏུ་བོད་ནང་ལ་དམ་དྲག་ཆེ་རུ་གཏོང་བཞིན་ཡོད་པ་དང་། ཡང་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྣམ་པ་འདྲ་མིན་གྱི་ནང་ནས་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་པ་རེད། འདི་ཚེས་7་ཉིན་ཐའེ་ཝན་ནང་ཡོད་པའི་བོད་པ་དང་ཐའེ་ཝན་བོད་དོན་རྒྱབ་སྐྱོར་བ་ཚོས་ཀྱང་། ཁྲག་དང་མིག་ཆུའི་ལོ་ངོ་70་དང་། བོད་ལ་རང་དབང་སྒེར་ལངས་བྱས་ནས་ལོ་62་འཁོར་བའི་དུས་དྲན་ཞེས་པའི་བརྗོད་གཞིའི་ཐོག་ནས་ལས་འགུལ་སྤེལ་འདུག་ད་རེས་ཀྱི་ལས་འགུལ་འདི་ནི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གིས་སྣེ་ཁྲིད་གནང་ཡོད་པ་རེད། ཁྲོམ་སྐོར་གྱི་བརྒྱུད་རིམ་ནང་ཐའེ་པེ་གྲོང་ཁྱེར་ནང་ཡོད་པའི་རྒྱ་ནག་དངུལ་ཁང་གི་མདུན་དུ་ལོ་ངོ་70འི་གོང་ལ་བཙན་ཤེད་འོག་བཞག་པའི་དོན་ཚན་17་ཟེར་བའི་ཆིངས་ཡིག་དང་འབྲེལ་བའི་ཁྲོམ་གཞུང་འཁྲབ་སྟོན་ཞིག་བྱས་འདུག་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་ན། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་ཐའེ་ཝན་གྲོས་ཚོགས་དང་ཐའེ་པེ་ས་གནས་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་ཚོགས་སྡེ་ཁག་གི་སྐུ་ཚབ་རྣམས་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་བཤད་གནང་འདུག་ཡང་ལས་འགུལ་ནང་ཞུགས་མཁན་ཚོས་ད་བར་བོད་དོན་ཆེད་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་དང་སྨོན་ལམ་གསུངས་ཡོད་པ་རེད། ད་ཐེངས་ཀྱི་ལས་འགུལ་འདིའི་ནང་མི་གྲངས་1000་ཙམ་མཉམ་ཞུགས་བྱས་ཡོད་འདུག་རྒྱ་ནག་གཞུང་གིས་བོད་ཀྱི་གྲོང་ཁྱེར་ཙམ་མ་ཟད་གྲོང་གསེབ་ཁག་ཏུ་ཡང་དམ་དྲག་ཇེ་ཆེ་གཏོང་བཞིན་ཡོད་པ། ལྷ་ས་ནས་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཤང་དང་གྲོང་རྡལ་697་གྱི་ནང་སྒྲིག་ཨུ་ཡོན་ལྟ་ཞིབ་ལྷན་ཁང་ཟེར་བ་གསར་འཛུགས་ཟིན་ཡོད་པ་ཕྱིར་བསྒྲགས་བྱས་འདུག་པ་མ་ཟད། ཤང་དང་གྲོང་རྡལ་གྱི་སྒྲིག་བཤེར་ཆེད་ལས་མི་སྣ་1960་འདེམས་ཐོན་དང་བཀོད་སྒྲིག་བྱས་ཡིན་ལུགས་བརྗོད་འདུག་ལས་གཞི་དེ་ཡི་དམིགས་ཡུལ་གཙོ་བོ་ནི་ཤང་དང་གྲོང་རྡལ་སོགས་དང་འབྲེལ་བའི་ས་གནས་ཁག་ཏུ་ལས་ཀའི་ལམ་སྲོལ་འཐུས་ཚང་དུ་གཏོང་ཆེད་ཡིན་ལུགས་བརྗོད་འདུག་འོན་ཀྱང་བོད་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། ད་དང་ཤ་རྫོང་གི་འོག་གི་གྲོང་གསེབ་དང་དེ་གས་ལ་ལྟ་སྲུང་བྱེད་ཀྱི་ནུས་པ་དེ་ཤུགས་ཆེར་བཏང་འདུག་པ། སྔོན་མ་ཡིན་ན་ད་དམར་ཤོག་ཁོང་ཚོས་ཀྱང་ཅེབ་སྟེ་གྲོང་ཁྱེར་མ་གཏོགས་གྲོང་གསེབ་ཡ་དེ་ལྟ་བུའི་དོ་སྣང་དང་ད་ར་ཤུགས་ཆེན་ཞེ་པོ་ཅིག་མ་རེད། དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་གྲོང་རྡལ་དང་གྲོང་གསེབ་ཁག་ཏུ་ལྟ་སྲུང་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། དེ་སྔ་ཡིན་ན་རྒྱ་ནག་གཞུང་གིས་གྲོང་ཁྱེར་ཁག་མ་གཏོགས་གྲོང་རྡལ་དང་གྲོང་གསེབ་ཁུལ་དུ་འདི་ལྟ་བུ་ཡི་དོ་སྣང་བྱེད་ཀྱི་མེད་ལ། གྲོང་གསེབ་ལས་གྲོང་ཁྱེར་ཁག་ཏུ་དམ་དྲག་ཆེ་བ་ཡོད་པ་རེད། འོན་ཀྱང་ད་ཆ་གྲོང་རྡལ་དང་གྲོང་གསེབ་ཁུལ་དུ་ཡང་དོ་དམ་དང་ལྟ་སྲུང་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཡང་བོད་མི་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་གསལ་ལ། ད་ཆ་མཐའ་མཚམས་ཀྱི་རྩོད་རྙོག་གི་ཤུགས་རྐྱེན་ལ་བརྟེན་ནས་བོད་ཀྱི་མཐའ་མཚམས་གྲོང་གསེབ་དང་གྲོང་ཁྱེར་ཁག་ཏུ་དམག་མི་དང་གྱོན་ཆས་སྔོན་པོ་གོན་པའི་མི་དམངས་ཉེན་རྟོག་པ་ཟེར་བ་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་མ་ཟད། བོད་ཀྱི་མཐའ་མཚམས་ས་ཁུལ་ཁག་སྟེ་ལྷོ་བྲག་དང་གཉའ་ནང་རྫོང་ཁོངས་སོགས་ཀྱི་ནང་བོད་ཀྱི་ས་ཁུལ་གཞན་ནས་བོད་མི་སུ་འདྲ་ཞིག་འགྲོ་སྐྱོད་བྱེད་པའི་སྐབས་གྲོང་མིའི་ཐོབ་ཐང་ལག་ཁྱེར་ཡོད་མེད་ཞིབ་བཤེར་གནས་སྤོ་བྱེད་ཀྱི་ཡོད་པ་མ་ཟད། འབྲེལ་ཡོད་མཐའ་མཚམས་ལས་ཁུངས་ནས་ཐེབས་རྩ་རྒྱག་དགོས་པ་འགྲེལ་བརྗོད་གནང་སོང་། གྲོང་མིའི་ཐོབ་ཐང་ལག་ཁྱེར་ཟེར་ཡས་ཤིག་མེད་ན་ལ་དེ་པ་ཡ། འོ་དེའི་གི་ལ་ལུང་པ་གཞན་དག་ནས་ཡོང་བ་ཆ་བཞག་ན་རྒྱ་མིའི་གི་མཐའ་མཚམས་ལས་ཁུངས་ཡ་ཐེབས་རྩ་ཟེར་ག་འགྲོ་གི་རེད། ཕ་གི་དེ་འགྲོ་ཆོག་མ་རེད། མི་ག་འཇམ་པོ། ཡང་གོང་ཞུས་གནས་ཚུལ་དེའི་ཐད་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། ཕྱི་ལོ་2008་ལོ་ཡི་ས་བྱི་ཞི་རྒོལ་ཆེན་མོ་ནང་མཉམ་ཞུགས་གནང་མཁན་བོད་མི་མང་པོ་ཞིག་གྲོང་གསེབ་ཁག་ནས་ཡིན་ལུགས་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པར་བརྟེན། ཕྱི་ལོ་2011་ཙམ་ནས་བོད་ཀྱི་གྲོང་གསེབ་ཁག་ལ་དམ་དྲག་བྱེད་འགོ་བཙུགས་ཡོད་པ་འགྲེལ་བརྗོད་གནང་སོང་། དམིགས་བསལ་འདིའི་རྗེས་ལ་2012་ནང་ལོགས་ལ་ཞི་ཅིན་ཕིང་ཁོ་རང་ད་སྲིད་འཛིན་ཆགས་པའི་རྗེས་ལ་བྱེད་དུས་ཨ་ནི་ནམ་རྒྱུན་ད་ལྟ་མ་འདྲ་བ་ད་ཅིག་བོད་མི་ལ་དམིགས་བསལ་གྱི་ད་དོགས་པ་མང་ང་བྱེད་ཡ་ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་པའི་གི་རིག་གཞུང་དང་ངོ་བོ་དེ་ཚོ་ད་གཏོར་བཤིག་བཏང་ཡ་གི་སྲིད་བྱུས་དེ་ཤུགས་ཆེ་རུ་བཏང་བའི་རྐྱེན་གྱིས་ད་འགྲོ་བ་མིའི་ཐོབ་ཐང་མི་ནམ་རྒྱུན་ང་ཚོ་འགྲོ་བ་མིའི་ཐོབ་ཐང་ལབ་དུས་སྒེར་གྱི་ཐོབ་ཐང་དང་རང་དབང་ཅིག་ལ་མང་པོ་ཅིག་གིས་ངོས་འཛིན་བྱེད་དགོས། ད་ད་ལྟའི་གི་བོད་ནང་ལོགས་ཀྱི་གནས་སྟངས་དེ་མི་རིགས་ཅིག་ད་ཅིག་གནས་མ་གནས་ཀྱི་སྐད་ཆ་ཅིག་སླེབས་དུས་ཙམ་པ་ལ་ད་འདི་སྒེར་གྱི་འགྲོ་བ་མིའི་ཐོབ་ཐང་ད་ཡིན་ད་ཡིན། སྤྱི་ཡོངས་ཐོག་ནས་བོད་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་རྡོག་རོལ་འགྲོ་དང་འགྲོ་བཞིན་པ་ཆགས་ཡོད་རེད། གཞན་ཡང་བོད་ནང་གནས་ཚུལ་མཁོ་སྤྲོད་པ་ཞིག་གིས་ཞི་ཅིན་ཕིང་གིས་མཐའ་མཚམས་སྐྱོང་བར་སྔོན་ལ་བོད་ལྗོངས་བརྟན་ལྷིང་ཡོང་བར་བྱེད་དགོས་ཞེས་བརྗོད་པ་ནས་བཟུང་བོད་ནང་སྔར་ལས་ལྷག་པར་དམ་དྲག་བྱེད་འགོ་བཙུགས་ཡོད་པ་འགྲེལ་བརྗོད་གནང་སོང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་ཀྱང་། བོད་ནང་རྒྱུན་དུ་དམ་དྲག་ཡོད་པའི་ཁར། གསུམ་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཉིན་མོ་དང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། དེ་བཞིན་ས་ག་ཟླ་བ་སོགས་ཀྱི་དུས་ཚེས་ལ་དམིགས་བསལ་གྱི་དམ་དྲག་བྱེད་ཀྱི་ཡོད་པ་འདི་ནི་ལོ་མང་པོ་ཞིག་གི་སྲིད་བྱུས་ཤིག་ཡིན་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོལ་མ་ཡིན། ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་དྲ་ཐོག་ལྷན་ཚོགས་ཤིག་ཚོགས་པ་དང་འབྲེལ་ནས། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གྷ་རེ་རོ་ཧྥ་རན་སི་སི་ཀོ་ལགས་ཀྱིས། བོད་ཀྱི་གནད་དོན་ནི་མི་ཆོས་རིང་ལུགས་དང་ཁོར་ཡུག་གནོད་བྱེད་ཀྱི་གནས་བབ་ཀྱི་ཐོག་ནས། རྒྱལ་སྤྱིའི་མང་ཚོགས་ལ་གལ་གནད་ཆེན་པོའི་གནད་དོན་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་ཚུལ་གསུངས་འདུག་ཡང་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། རྒྱ་ནག་དམར་པོའི་རིང་ལུགས་འདི་འཛམ་གླིང་ནུབ་ཕྱོགས་དམངས་གཙོའི་ལམ་ལུགས་ལ་ཉེན་ཁ་ཆེ་ཤོས་དེ་རེད་ཅེས་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་སྙན་སྒྲོན་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། This is one of the initiatives I'm also leading in the European Parliament to exert pressure on the European Commission to renew this post of a special envoy for the religious freedom. ཡུ་རོབ་མཐུན་ཚོགས་ཀྱི་ཆོས་དད་རང་དབང་གི་སྐུ་ཚབ་བསྐོ་གཞག་དགོས་པ་དང་། དེ་ཡང་ལས་ཁུངས་དང་དངུལ་རྩིས་ཀྱི་རྒྱབ་རྟེན་ཡོད་པའི་ནུས་པ་ལྡན་པ་ཞིག་བཙུགས་ཏེ། བོད་དང་རྒྱ་ནག་འཛམ་གླིང་ནང་གི་ཆོས་དད་རང་དབང་ལ་རྟོག་ཞིབ་བྱེད་ནུས་པའི་སྒྲིག་འཛུགས་ཤིག་བསྐྱར་གསོ་དགོས་པ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མི་རི་ཡམ་ལེག་སི་མན་ལགས་ཀྱིས་འབོད་སྐུལ་གནང་ཡོད་པ་རེད། དེ་ཡང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲ་ཐོག་ལྷན་ཚོགས་ཤིག་ཕྱི་ཟླ་3་པའི་ཚེས་4་ཉིན་ཚོགས་ཡོད་པར། ༸གོང་ས་༸སྐྱབས་མགོན་ཆེན་པོའི་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། 15% of Tibetan population is recruited. That is absolutely a very big chunk of Tibetans being uprooted. བོད་ནང་བོད་མི་བརྒྱ་ཆ་15་ལ་བཙན་དབང་ཐོག་ནས་ངལ་རྩོལ་སྦྱོང་བརྡར་ནང་ཞུགས་བཅུག་པ་ནི་སྲོལ་རྒྱུན་གྱི་འཚོ་བར་དོ་ཕོག་བཏང་ཡོད་པས། ཡུ་རོབ་གྲོས་ཚོགས་ཀྱིས་ངེས་པར་དུ་དོ་སྣང་གནང་དགོས་པ་ནན་བརྗོད་གནང་སོང་ལ། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མི་རི་ཡམ་ལེག་སི་མན་ལགས་ཀྱིས། Chinese regime and the Communist Party is trying to restrict the freedom of religion. རྒྱ་ནག་དམར་ཤོག་ཚོགས་པས་བོད་ནང་ཆོས་དད་རང་དབང་ཐོག་དྲག་གནོན་དང་སྟངས་འཛིན་བྱེད་སྟངས་འདི་ནི། སྔ་མོའི་དམར་པོའི་རིང་ལུགས་འོག་གི་ཅེ་ཀོ་སི་ལོ་ཝ་ཀི་ཡ་ནང་ཁོང་གི་ནང་མི་རྒན་རབས་པ་ཚོའི་ཐོག་གཅིག་གྱུར་ལག་བསྟར་གྱིས་དམར་བསད་བཏང་བ་དང་དོ་དམ་བཀག་སྐྱིལ་ནན་པོ་བྱས་པར་བསྐྱར་དྲན་ངོ་སྤྲོད་གནང་ཞིང་། ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་གནང་བ་དང་གཅིག་མཚུངས་ཤིག་ཡུ་རོབ་མཐུན་ཚོགས་ཀྱི་གཏན་འབེབས་རྒྱབ་སྐྱོར་ཡོང་ཐབས་དགོས་པ་འགྲེལ་བརྗོད་གནང་ཡོད་པ་རེད། ཚོགས་འདུའི་ཐོག་སྦེལ་ཇམ་གྲོས་ཚོགས་འཐུས་མི་སེ་མུལ་ཀོ་ཀི་ལ་ཏི་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཐད་ཡུ་རོབ་རྒྱལ་ཁབ་ཚོས་ཐུགས་སྣང་གནང་དགོས་ཤིང་། འདི་སྐོར་སྦེལ་ཇམ་ཕྱི་སྲིད་བློན་ཆེན་གྱིས་བོད་མི་ནང་པའི་སྤྱི་ཚོགས་རང་གིས་ཐག་གཅོད་བྱེད་རྒྱུ་ལས། རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་འགྲིག་གི་མེད་པ་གཞུང་གི་ལངས་ཕྱོགས་གསལ་པོ་བཟོས་ཡོད་པ་ལུང་འདྲེན་གནང་སོང་། And we decided to recognize the Buddhist cult officially in our Belgian constitution. ཟླ་བ་ཁ་ཤས་གོང་སྦེལ་ཇམ་གྱི་རྩ་ཁྲིམས་ནང་དུ་ནང་ཆོས་འདི་རྒྱལ་ཁབ་ཀྱི་ཆོས་ལུགས་ཁོངས་སུ་གསར་འཇུག་ངོས་འཛིན་བྱས་པ་ལུང་འདྲེན་གནང་བ་དང་། འདི་ལྟར་རྒྱལ་ཁབ་ཚང་མས་གཅིག་གྱུར་གནང་ཐུབ་པ་ཡིན་ན། བོད་ཀྱི་གནད་དོན་ཐོག་ལ་ཆོས་ལུགས་དང་འབྲེལ་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། Call for full access and full transparency for human rights bodies and I བོད་ནང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་བསྐྱོད་བཅུག་སྟེ་ཕྱི་གསལ་ནང་གསལ་ཡོང་ཐབས་ལ་ཤུགས་སྣོན་རྒྱག་དགོས་པ་གལ་ཆེན་རེད་ཅེས་གསུངས་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གུ་རེ་རོ་ཧྥ་རན་སིས་ཀོ་ལགས་ནི་རྒྱ་ནག་དང་འབྲེལ་ལམ་བྱེད་སྐབས་དོགས་ཟོན་བྱེད་དགོས་པ་གསུང་མཁན་ཞིག་དང་། ཡུ་རོབ་པོར་ཅུ་གལ་གྱི་ལྗང་ཁུ་ཚོགས་པའི་སྐུ་ཚབ་དང་བོད་དོན་ཐོག་ལ་དོ་ཁུར་ཆེན་པོས་རྒྱབ་སྐྱོར་གནང་མཁན་ཞིག་ཡིན་འདུག་ལ། ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲིར་བཀའ་ལན་གནང་བྱུང་། Tibet is an international human and ecological priority. བོད་འདི་ནི་མི་ཆོས་རིང་ལུགས་དང་ཁོར་ཡུག་སྣོད་བཅུད་ཀྱི་གནས་བབ་ཐོག་ནས་རྒྱལ་སྤྱིའི་མང་ཚོགས་ལ་གལ་ཆེ་དོན་ཆེན་གྱི་གནད་དོན་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ཚོགས་འདུ་གཙོ་སྐྱོང་གནང་མཁན་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མི་ཀུ་ལཱས་པེག་ས་ལགས་ཀྱིས་ རྒྱ་ནག་མི་མང་ལ་སྙོབ་པའི་གསར་འགྱུར་བརྒྱུད་ལམ་དང་། མི་མང་ཡོད་སའི་ས་ཚིགས་ཁག་ཏུ་བོད་ཀྱི་རྒྱལ་དར་འཕྱར་ཏེ། བོད་དོན་གནས་ཚུལ་ངོ་སྤྲོད་བྱེད་རྒྱུ་འདི་དཔེ་མཚོན་གཅིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། We need something like the US Magnitsky's law that was introduced in order to ཡུ་རོབ་གྲོས་ཚོགས་ནང་དུ་རྒྱ་ནག་ལ་འགན་འཁྲི་ཡོང་ཐབས་བྱ་རྒྱུར་ཨ་མི་རི་ཀ་དང་འདྲ་མཚུངས་ཀྱི་མེག་ནིས་ཀི་ཁྲིམས་ཡིག་ལག་བསྟར་བྱ་དགོས་ཤིང་། རྒྱ་ནག་གཞུང་གིས་དྲང་བདེན་དང་ཁྲིམས་མཐུན་འདྲ་མཉམ་མ་བྱུང་ན་ཉེས་ཆད་བཀལ་དགོས་པ་རེད་ཅེས་གསུངས་ཀྱི་འདུག། This discrimination and occupation continues to occur by the Chinese Communist Party. བོད་ནང་གི་བོད་མི་ཚོར་སྤྱི་ཚོགས་ནང་གི་མཐུན་རྐྱེན་དང་། ཕུགས་རྒྱང་གི་འཚོ་རྟེན་སོགས་ཀྱི་དམིགས་ཡུལ། དེ་མིན་གྱི་སྤྱི་དམངས་ཀྱི་ཁེ་ཕན་ཐོབ་ཡུལ་གྱི་སྡེ་ཚན་ཡོངས་རྫོགས་ནས། རྒྱ་ནག་དམར་ཤོག་ཚོགས་པས་བོད་མི་ཚོར་དབྱེ་འབྱེད་ཀྱི་སྲིད་བྱུས་འཛིན་གྱི་ཡོད་པ་འདི་ནི། བློ་འཚབ་བྱེད་གཞིའི་གནས་ཚུལ་ཞིག་ཏུ་འགྲེལ་བརྗོད་གནང་སོང་། བོད་དོན་བགྲོ་གླེང་གི་ཚོགས་འདུ་འདིའི་ཐོག་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། The feudalism of communist China is the greatest threat to freedom-based democracy of the Western world. རྒྱ་ནག་དམར་ཤོག་རིང་ལུགས་ཀྱི་བཀས་བཀོད་རྒྱུད་འཛིན་ལམ་ལུགས་འདི་འཛམ་གླིང་ནུབ་ཕྱོགས་དམངས་གཙོའི་ལམ་ལུགས་ལ་ཉེན་ཁ་ཆེ་ཤོས་དེ་རེད་ཅེས་ཉེན་བརྡ་ཡང་བཏང་གནང་སོང་། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། Around the world. Thank you. ཕྱི་ལོ་1989ལོར་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་པར། བོད་མིའི་སྒྲིག་འཛུགས་ཀྱིས་དྲན་གསོ་གི་མཆོད་འབུལ་སྨོན་ལམ་ཚོགས་འདུག། འདི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་དམག་ཁྲིམས་འདི་ཧ་ལམ་བསྡམས་པའི་གཞུག་ལ་ཟླ་བ་13ལྷག་ཞིག་བྱས་བྱས་ནས་མ་གློད་པ་བྱས་བྱས་འདུག་ཅེས་བྱུང་ཡོད་རེད། འདིའི་འོག་ལ་ད་ང་རང་ཚོ་སྤུན་ཟླ་སྐྱ་སེར་ཕོ་མོ་རྒན་བྱིས་ད་མང་པོ་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། སྐུ་སྲོག་ཤོར་བ་དང་ཨ་ནི་རྨས་སྐྱོན་བྱུང་བ་དང་བཙོན་འཇུག་བྱུང་བ། ཨ་ནི་ལྷག་པར་དུ་ད་ལྟ་ཡིན་ན་བཙོན་ལྷག་བསྡད་མཁན་དེ་འདྲ་མང་པོ་ཡོད་ཀྱི་རེད། བྱས་ཙང་དེ་ཚོ་གི་ཆེད་དུ་ང་རང་ཚོས་ད་ལྟ་འདི་ནས་གདུང་སེམས་མཉམ་སྐྱེད་བྱས་བྱས་མཆོད་འབུལ་སྨོན་ལམ་རྟག་པར་རེ་ཞིག་འདུག་བྱས་བྱས་བྱེད་ཀྱི་ཡོད་རེད། བྱས་ཙང་འདི་ད་ལྟ་ང་ཚོ་ཇི་སྲིད་ང་རང་ཚོའི་བདེན་མཐའ་མ་གསལ་བར་དུ་དེ་གས་དེ་ནམ་ཡང་མ་བརྗེད་པ་བྱས་བྱས་ནས་རྟག་པར་རེ་ཞིག་བྱེད་དགོས་ཡ་ཅིག། ཡང་སྐབས་དེར་བོད་ཀྱི་རྒྱལ་ས་ལྷ་སའི་ཞི་རྒོལ་གྱི་ནང་མཉམ་ཞུགས་གནང་མྱོང་མཁན་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་ནས། ད་དེའི་སྐབས་ལ་ཡང་མི་སྟོང་ཕྲག་མང་པོ་གིས་ཨ་ནི་མཉམ་ཞུགས་གནང་ནས་ད་གང་ལྟར་སྐད་འབོད་བྱས། ཨ་ནི་མཐའ་མ་རྒྱ་ནག་གཞུང་གིས་ད་ཧབ་སུ་མ་འདུས་པའི་མཚམས་ལ་སླེབས་དུས་ག་ལ་ཨ་ནི་རྒྱ་ནག་དབུས་གཞུང་རང་གིས་ཐད་ཀར་མར་བཀའ་རྒྱ་བཏང་བྱས་ལ་ཨ་ནི། སྤྱི་ཟླ་3པའི་ཚེས་པ་8ནས་བཀའ་རྒྱ་བཏང་དགོས་ཡོད་རེད། དེ་ལ་ཡིན་ནའང་སྐབས་དེ་དུས་ཀྱི་བོད་རང་སྐྱོང་ལྗོངས་འགོ་ཁྲིད་ཀྱིས་ཨ་ནི་དེའི་ཧུའུ་ཅིན་ཐའོ་ཆགས་བསྡད་ཡོང་གི་ཡོད་རེད། དེ་གིས་ཨ་ནི་ཁོ་རང་ད་ག་སོ་རེད། སྤྱི་ཟླ་3པའི་སྤྱི་ཚེས་7གྱི་དགོང་དྲོའི་ཆུ་ཚོད་8པ་ནས་ཨ་ནི་བཀའ་རྒྱ་དེ་བསྡམས་བྱས་བོད་ཀྱི་རྒྱལ་ས་ལྷ་ས་ལ་ད་ལོ་གཅིག་དང་ལྷག་ཙམ་ཅིག་ཟླ་བ་གཅིག་ཙམ་མ་ཟིན་ཅིག་འདུག་སེ་དྲག་པོའི་ཁྲིམས་གཞི་བསྡམས་ཡོད་རེད། ཉེ་རབས་བོད་མིའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ནང་སྤྱི་ལོ་1989ནས་བོད་ནང་བོད་མི་ཚོ་གི་དགོན་སྡེ་ཁག་བསྐྱར་བཞེངས་དང་། བོད་ཡིག་སློབ་གྲྭ་མང་བོ་ཟིག་གསར་དུ་སྒོ་ཕྱེ་བ་དང་གོང་ས་མཆོག་གི་སྐུ་ཚབ་རིམ་པ་བོད་ནང་ཕེབས་ཐུབ་པ་སོགས། བོད་ཀྱི་ཆོས་དང་རིག་གཞུང་བསྐྱར་གསོ་ཙམ་མ་ཟད། བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་རིམ་པ་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་བཙུགས་ཏེ་གནང་ཡོད་ཐོག་སྤྱི་ལོ་1987ནས་89གི་བར་རྒྱ་ནག་གཞུང་ལ་བོད་མིའི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་གནང་ཡོད་པར་བརྟེན། སྤྱི་ལོ་1989ལོ་གི་ཟླ་བ་3པ་གི་ཚེས་པ་8ཉི་མ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་གི་ནང་དམག་དཔུང་འབོར་ཆེན་ཆེད་གཏོང་གིས་དྲག་པོའི་ཁྲིམས་གཞི་བསྡམས་ཡོད་པས། རྒྱ་གར་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ནས་ལོ་དེ་ནས་བཟུང་ལོ་རེ་བཞིན་འཆར་ཅན་དུ། སྐབས་དེར་རྒྱ་ནག་གཞུང་གིས་དྲག་གནོན་འོག་ཕྱིར་རྨས་ཐེབས་པ་ཚོ་གི་ཆེད་ལ་མཆོད་འབུལ་བསྔོ་སྨོན་གནང་སྲོལ་ཚུགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་རུ་ན་ཅལ་མངའ་སྡེ་གཞུང་གིས་འཕགས་བོད་ས་མཚམས་ཁུལ་དུ་ཚོད་ལྟའི་རང་བཞིན་གྱི་གྲོང་གསེབ་གསུམ་གསར་རྒྱག་བྱེད་བཞིན་ཡོད་འདུག། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་མཆོག་གིས་མངའ་སྡེའི་གྲོས་ཚོགས་ནང་ཕྱི་ལོ་2021དང་22ལོ་གི་སྔོན་རྩིས་གསལ་བསྒྲགས་གནང་སྐབས། མངའ་སྡེ་གཞུང་གི་ངོས་ནས་འཕགས་བོད་གཉིས་ཀྱི་ས་མཚམས་ཁུལ་དུ་དཔོན་ཚན་གྲོང་གསེབ་གསུམ་གསར་རྒྱག་གནང་རྒྱུ་ཡིན་པ་དང་། དེ་ཡང་མངའ་སྡེ་གི་ཤར་ཕྱོགས་དང་དབུས། དེ་བཞིན་ནུབ་ཕྱོགས་ས་ཁུལ་ཁག་ལ་གསར་རྒྱག་ཆེད་དུ་སྔོན་རྩིས་ནང་ཧིན་སྒོར་ས་ཡ་300ཟུར་འཇོག་གནང་ཡོད་པ་གསུངས་འདུག། མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་མཆོག་གིས་གྲོང་གསེབ་གསར་རྒྱག་གི་ལས་གཞི་འདི་དག་ནི་ས་མཚམས་ཁུལ་དུ་ཕྱིའི་རྒྱལ་ཁབ་ཀྱི་བྱ་སྤྱོད་ངན་པ་སྤེལ་རིགས་ལ་མི་མང་གི་ངོས་ནས་དོ་སྣང་བྱེད་རྒྱུའི་འགག་རྩའི་རང་བཞིན་ཞིག་ཆགས་ཡོད་པ་གསུངས་འདུག། བོད་ལྷོ་ཕྱོགས་དང་ས་འབྲེལ་ཁུལ་ཡོད་པའི་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་བོད་བརྒྱུད་ནང་བསྟན་ལ་ཉམས་ལེན་བྱེད་མཁན་དང་བོད་ཡིག་ལོངས་སྤྱོད་བྱེད་མཁན་གྱི་མི་འབོར་ཆེན་ཞིག་ཡོད་སའི་ས་ཁུལ་ཞིག་ཡིན་པ་རེད། རྒྱ་གར་དང་རྒྱ་ནག་བར་གྱི་ས་མཚམས་རྩོད་རྙོག་གི་གནད་དོན་ཆེ་ཤོས་ཡོད་ས་ཞིག་ཀྱང་ཡིན་པ་རེད་འདུག། རྒྱ་ནག་གཞུང་གི་ངོས་ནས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་ཁུལ་གཅིག་ལ་བོད་ལྷོ་ཕྱོགས་ཞེས་འབོད་ཅིང་། རྒྱ་གར་གྱི་འཛིན་སྐྱོང་འོག་ཡོད་པའི་ས་ཁུལ་དེ་དག་ལ་བདག་དབང་ཡོད་ཚུལ་རྒྱ་ནག་གཞུང་གིས་བརྗོད་བཞིན་ཡོད་པ་རེད། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ འདི་ལོ་ཏོག་དབྱིབས་རིམས་ནད་ཀྱི་སྐབས་དེ་བུད་མེད་ཚོས་མདུན་དུ་ཐོན་ནས་གཞན་ཕན་གྱི་ལས་འགུལ་སྤེལ་བ་ཁག་འགྲེམས་སྟོན་དང་རྗེས་དྲན་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2021ཟླ་བ་3པའི་ཚེས་8ཉིན་ཏེ་རྒྱལ་སྤྱིའི་བུད་མེད་ཉིན་མོར་བོད་ཀྱི་བུད་མེད་ལྷན་ཚོགས་ནས་བཞུགས་སྒར་རྡ་རམ་ས་ལར་འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཅི་ཆེ་འཕྲད་ནས་ལོ་གཅིག་འགྲོ་གི་ཡོད་པའི་སྐབས་འདིར། བུད་མེད་སྨན་པ་དང་སྨན་ཞབས་པ། སྤྱི་ཚོགས་ཞབས་ཞུ་བ་སོགས་ནས་མདུན་དུ་ཐོན་ནས་གཞན་ཕན་གྱི་ཞབས་འདེགས་སྒྲུབ་མཁན་ཚོའི་བྱས་རྗེས་འགྲེམས་སྟོན་དང་སྦྲགས། ཁོང་རྣམས་ཀྱི་ལས་དོན་ལ་བསྔགས་བརྗོད་དང་རྗེས་དྲན་ཆེད་དུ་སྲུང་བརྩི་ཞུ་བཞིན་ཡོད་པའི་སྐོར། ད་དེ་ཚོ་ང་རང་ཚོ་གི་ཁ་ན་ད་མི་མང་ལ་འགྲེམས་སྟོན་བྱས་ཡོད་ར། ད་གནད་ལ་བབས་ནས་སྐྱེས་མོ་གི་འགན་ཁུར་དེ་འདྲ་ཞིག་འཁྱེར་གྱི་ཡོད། གཞན་པའི་གི་བསམ་བློ་གི་ཐོག་ནས་འགན་ཁུར་དེ་འདྲ་ཞིག་འཁྱེར་གྱི་ཡོད། སྐྱེས་མོ་གི་འགན་ཁུར་ཅིག་འཁྱེར་ན་སོ་སོ་གི་དངོས་གནས་ཁོ་རང་གི་འགན་ཁུར་ད་སྤུས་དག་པོ་ཅིག་འཁྱེར་བ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྱུར་བ་དང་གནོན་ཤུགས་དེ་འདྲ་ཡག་པོ་ཅིག་ཨ་ནི་བསྐྲུན་ཐུབ་ཀྱི་ཡོད་ལབ་ནས་ཡོད་ར། དེ་འདྲའི་འགྲེམས་སྟོན་བྱས་ད་ཨ་ནི་ཁོ་རང་ཚོ་ལ་བསྔགས་བརྗོད་བྱས་ཏེ་དེ་གཉིས་ཆ་མཉམ་དུ་དེ་བྱས་ཆེད་དུ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས། མི་སྐྱོ་པོ་ལ་འགྲོ་སོང་བཏང་ཡ་དེ་འོ་དེ་འདྲའི་རེད་ཤག་དུག་ལོག་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ནས་དུག་ལོག་ཐོལ་པ་དེ་ག་ཡར་སྒྲུག་བྱས་ནས་ཡང་ཕར་རྒྱ་གར་གྲོང་གསེབ་ནང་ལ་ཕར་བཀྲམ་ཡ་དེ་གས་ང་ཚོའི་ས་གནས་རང་གི་ད་རིང་གི་དུས་ཚོད་ད་ཟླ་བ་གཅིག་གཉིས་མ་རེད། དེ་སྤྱི་ཟླ་3པ་2020གི་སྤྱི་ཟླ་3པ་ནས་ད་ལྟ་བར་དུ་ལས་གཞི་དེ་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད་ཞུ་དུས་དེ་ལ་ངས་ཀྱི་དབུས་ལས་ཁུངས་ནས་ངས་ཀྱི་ས་གནས་ཀྱི་བུད་མེད་རྒྱུན་ལས་དེ་གས་ལ་ངས་ཀྱི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རོགས་སྐྱོར་འབྲེལ་མཐུད་ལས་ཁང་གི་འགན་འཛིན་སྐལ་བཟང་སྒྲོལ་མ་ལགས་ཀྱིས་གསུངས་པར་གཞིགས་ན། འདི་ལོ་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་ཆེན་པོ་འཕྲད་པའི་སྐབས་འདིར་བུད་མེད་ཚོར་ཁྱིམ་ནང་དྲག་སྤྱོད་དང་དཔལ་འབྱོར་དཀའ་ངལ། སློབ་གྲྭ་སྒོ་བརྒྱབ་པའི་སྐབས་སུ་ཕྲུ་གུའི་ཤེས་ཡོན་ལ་ལྟ་རྟོག་བྱེད་དགོས་པ། སྦྲུམ་མ་ཡིན་པའི་སྐབས་ཀྱི་དཀའ་ངལ་སོགས་བུད་མེད་རོགས་སྐྱོར་འབྲེལ་མཐུད་ལས་ཁང་ལ་དཀའ་ངལ་ཞུ་མཁན་15ཙམ་བྱུང་ཡོད་པ་རེད་འདུག། དོ་བདག་སོ་སོའི་གི་ད་སེམས་ནང་གི་དཀའ་ངལ་འདི་ད་ཅིག་ང་ཚོ་བཤད་ཚར་དུས་ཙམ་པ་ཡང་ཕར་ཕྱོགས་ཀྱི་སེམས་པ་འདི་ལྷོད་ལྷོད་ཆགས་ཡ་རེད། འདི་འདྲས་ཀྱི་ང་ཚོས་ཀྱི་ད་ཅིག་གི་རྣམ་པ་ཚོ་ལ་འདུག་མཐུན་འགྱུར་ཞུ་ཐུབ་པ་བྱུང་སོང་། ཀོ་བིད་ལ་དམིགས་བསལ་ང་ཚོ་ཡི་གེ་སྦྱང་ཡ་དང་ཨོན་ལའིན་ཀི་ལཱ་སི་ཚོགས་ཡ་ཉི་མ་དེ་དུས་སྐབས་ལ་ཨ་ནི་ང་ཚོ་འཛིན་གྲྭ་བུ་མོ་མང་པོ་ཅིག་ཡང་འཛིན་གྲྭ་ཚོགས་མ་ཐུབ་ཡ་འདྲ་མང་པོ་བྱུང་མྱོང་ཡོད། ད་དམིགས་བསལ་རྒྱ་གར་འཛིན་གྲྭ་ནང་ལ་ཡོང་དུས་སྐབས་ལ་ད་ནང་ལས་གང་འཚམ་ནང་གི་བུ་མོ་དེ་བྱེད་དུས་སྐབས་ལ་དམིགས་བསལ་ད་ང་ཚོ་ད་མཐོ་སློབ་ཕྲུ་གུ་ཡིན་དུས་སྐབས་ལ་ནང་ནས་ཆེ་ཤོས་འདྲ་བོ་ཅིག་ད་ནང་ལས་ཀ་ཚང་མ་བྱེད་ཡ་ཕྲུ་གུ་ལྟ་ཡ་ཨ་འདྲ་བྱེད་དུས་སྐབས་ལ་ཨ་ནི་འཛིན་གྲྭ་ཚོགས་མ་ཐུབ་ཡ་འདྲ་འདུག་དེ་འདྲའི་དཀའ་ངལ་བྱུང་རྒྱུ་མཐོང་མྱོང་། རྒྱལ་སྤྱིའི་བུད་མེད་ཉིན་མོ་ཞེས་པ་1900ཙམ་ནས་སྲུང་བརྩི་ཞུ་སྲོལ་ཡོད་ཀྱང་། 1908ཀྱི་ལོར་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་བུད་མེད་ལ་ཐོབ་ཐང་འདྲ་མཉམ་དགོས་པའི་ལས་འགུལ་སྤེལ་བ་དང་། དེ་ནས་1911ལོར་ཌེན་མཱག་གི་རྒྱལ་ས་ཀོ་པེན་ཧེ་གན་གྲོང་ཁྱེར་ནང་འཚོགས་པའི་ཚོགས་འདུའི་ཐོག་ནས་ཡོངས་གྲགས་རྒྱལ་སྤྱིའི་བུད་མེད་ཉིན་མོ་ཞེས་སྲུང་བརྩི་ཞུ་འགོ་ཚུགས་ཡོད་པ་ནས་བཟུང་ལོ་ལྟར་བརྗོད་གཞི་འདྲ་མིན་ཐོག་ནས་སྲུང་བརྩི་ཞུ་གི་ཡོད་ཅིང་། འདི་ལོའི་རྒྱལ་སྤྱིའི་བུད་མེད་ཉིན་མོའི་བརྗོད་གཞི་ནི་གདོང་ལེན་ཆེད་དུ་བདམས་པ་ཞེས་པ་དེ་རེད་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་ཧོང་ཀོང་གི་འོས་བསྡུའི་ལམ་ལུགས་བསྐྱར་བཅོས་བྱེད་ཀྱི་ཡོད་པ་ལ་རྒྱལ་སྤྱིའི་སྟེང་སྐྱོན་བརྗོད་བྱེད་བཞིན་ཡོད་འདུག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་། རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ལོ་འཁོར་ཚོགས་ཆེན་གཉིས་སྤྱི་ཟླ་3པའི་ཚེས་5ནས་འགོ་འཛུགས་ཀྱིས་ཚེས་11བར་འཚོགས་བཞིན་ཡོད་པ་རེད། ཚོགས་འདུའི་འགོ་འཛུགས་སྐབས་སུ་རྒྱ་ནག་གཞུང་གིས་ཧོང་ཀོང་ས་གནས་ཀྱི་འོས་བསྡུའི་ལམ་ལུགས་ལ་བསྐྱར་བཅོས་བྱ་རྒྱུའི་སྐོར་གླེང་སློང་བྱེད་རྒྱུ་ཡིན་པ་བརྗོད་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་དམ་དྲག་བྱེད་རྒྱུའི་སྲིད་བྱུས་འཛིན་གྱི་ཡིན་པ་དེས། ཧོང་ཀོང་གི་རང་དབང་དང་དམངས་གཙོའི་ལམ་ལུགས་ལ་མུ་མཐུད་དུ་དྲག་གནོན་ཡིན་པ་འགྲེལ་བརྗོད་བྱས་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནི་རྒྱ་ནག་གི་ཁྲིམས་བཟོ་བ་གྲོས་ཚོགས་ལྟ་བུ་ཞིག་ཡིན་ན་ཡང་། དོན་དུ་འཐུས་མི་300ཙམ་འདུས་པའི་ཚོགས་འདུ་དེ་ལ་ཐག་གཅོད་བྱེད་རྒྱུའི་དབང་ཆ་གང་ཡང་མེད་པ་ཡོངས་གྲགས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་ཡང་ཧོང་ཀོང་གི་འོས་བསྡུའི་ལམ་ལུགས་ལ་འགྱུར་བ་གཏོང་རྒྱུའི་དམིགས་ཡུལ་ནི། འབྱུང་འགྱུར་ས་གནས་ཀྱི་འོས་བསྡུའི་གྲུབ་འབྲས་རྒྱ་ནག་གི་སྟངས་འཛིན་དམ་པོའི་འོག་གནས་ཐབས་ཆེད་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ད་ཆ་ཧོང་ཀོང་གི་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་ཞུགས་མཁན་ཚོར་འོས་མི་རྣམས་ལ་རྒྱལ་ཞེན་ལྡན་མིན་གྱི་འོས་ཆོས་ཚང་དགོས་པའི་ཆ་རྐྱེན་བཏོན་ཡོད་པ་དེ་ནི། རྒྱ་ནག་གཞུང་གིས་ཧོང་ཀོང་ནང་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་ལ་ཁ་གཏད་གཅོག་མཁན་ཕྱོགས་འགལ་ཚོགས་པའི་མིང་ཙམ་ཡང་མེད་པར་བཟོ་རྒྱུའི་སྲིད་བྱུས་གཏན་འབེབས་བྱས་པ་ཞིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ལ་ཨ་མི་རི་ཀ་དང་ཡོ་རོབ་མཐུན་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དམངས་གཙོའི་དོན་གཉེར་བ་བཅས་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་ཡོད་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་སེར་བྱེས་ལྷ་རམས་དགེ་བཤེས་སྤྲུལ་སྐུ་བསྟན་འཛིན་འགྱུར་མེད་ལགས་ནས་ནང་ཆོས་སློབ་གཉེར་བྱེད་ཞོར་དུ། བོད་དབྱིན་སྐད་ཡིག་སྦྱང་བརྩོན་བྱེད་བཞིན་ཡོད་པ་སོགས། ཁོང་གི་སྐོར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ང་སྤྲུལ་སྐུ་བསྟན་འཛིན་འགྱུར་མེད་ཡིན། ཨ་ནི་སྐྱེས་ས་དེ་རྒྱ་གར་བྱང་ཤར་ཕྱོགས་ལ་ཡ་མོན་རྟ་དབང་། ཨ་ནི་དེའི་ནང་ལོགས་ནས་གྲོང་ཚོ་རྟ་དབང་ཞོལ་ཞུ་བའི་ཞོལ་རེད། རྟ་དབང་དགོན་པའི་འོག་ལ་ཡ། ཨ་ནི་དེ་འདུག་སེ་ཡིན། སྤྲུལ་སྐུ་བསྟན་འཛིན་འགྱུར་མེད་ལགས་སེར་བྱེས་གྲྭ་ཚང་གི་སློབ་གྲྭ་ནས་སློབ་ཐོན་བྱུང་མཚམས་སུ། གྲྭ་ཚང་གི་ནང་གཞུང་ཆེན་སློབ་གཉེར་གནང་འགོ་ཚུགས་ཏེ་ལོ་ཤས་ཕྱིན་པའི་རྗེས་སུ། ཁོང་ནས་དབྱིན་བོད་གཉིས་ཀྱི་ཐོག་སྦྱང་བརྩོན་གནང་སྟེ། རྒྱུགས་ཀྱི་ཐོག་ཤེས་ཚད་ཡག་པོ་ཆགས་ཏེ་ཕྱི་ལོ་2011ལོའི་ལོ་མཇུག་ཏུ། དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྲུལ་སྐུ་བསྟན་འཛིན་འགྱུར་མེད་ལགས་སུ་སྐུའི་གསུང་སྒྱུར་ཞབས་ཞུའི་ཕྱག་རོགས་སུ་འདེམས་སྒྲུག་གནང་བའི་རྗེས། ཕྱི་ལོ་2012ལོ་ནས་བཟུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་གསུམ་དང་། བཀྲ་ཤིས་ལྷུན་པོ་བཅས་ཀྱི་ནང་ལམ་རིམ་ཆེན་མོའི་གསུང་ཆོས་གནང་བའི་སྐབས། ཁོང་ནས་གོང་ས་མཆོག་གི་དབྱིན་སྐད་གསུང་སྒྱུར་ཞབས་ཞུ་གནང་ཡོད་པ་རེད་འདུག། ད་སྤྱིར་བཏང་དུ་ཡག་པོ་ཞིག་ཡོང་ཡ་མེད་རེད་བ། ཐེངས་མ་དང་པོ་ལ་བབས་པའི་ཡག་ཐག་ཆོད་བྱུང་སོང་ཞེས་ཁོ་རང་ཚོས་སེམས་ཤུགས་དེ་འདྲ་གནང་སོང་། དེ་གི་ད་སོ་སོ་ཨོ་ཙི་བྱས་མེད་འགྲོ་བསམ། དེ་ནས་ད་ཁོ་མུ་མཐུད་མཐུད་ཡོང་དུས་ཨ་ནི་ཅིག་ཨོ་ཙི་ཨོ་ཙི་བྱས་ནས་ད་འདུག་སེ་བྱས་ནས་ད་ལྟ་བར་དུ་ཨ་ནི་ཅིག་ད་ལམ་རིམ་གསུང་ཆོས་ཁག་ཆ་ཚང་རེད། ད་ནང་བཞིན་རྡོ་རྗེ་གདན་ལ་ཡ་དེ་ནས་བཟུང་སྟེ་དུས་འཁོར་དབང་ཆེན་གྱིས་མཚོན་པའི་ཨ་ནི་ད་གསུང་ཆོས་ཆེ་གྲས་ད་རྒྱ་གར་རྒྱལ་བ་རིན་པོ་ཆེ་ལྷོ་ཕྱོགས་ལ་ཕེབས་པ་ཡིན་ན་ག་དུས་ཡིན་ནའི་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་གི་འདུག། གཞིས་ཀ་ཁོང་ནས་དབྱིན་ཇིའི་སྒྲུང་དེབ་མང་པོ་ཀློག་གནང་བ་དང་དབྱིན་ཇིའི་སློབ་གྲོགས་དང་མཁས་དབང་རྣམ་པའི་ལམ་སྟོན་དང་གཞན་ཡང་གྲྭ་ཚང་གི་ཚོགས་འདུ་དང་ཕྱི་རྒྱལ་མི་རིགས་ཚོར་ནང་ཆོས་ངོ་སྤྲོད་གནང་རྒྱུ་སོགས་ཀྱི་ཉམས་མྱོང་གཞི་ལ་བཞག་པའི་སྟེང་། རྒྱུགས་ཀྱི་ཐོག་གོང་ས་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་མིག་དཔེ་གཟིགས་ཏེ་རྒྱུགས་ཀྱི་ཐོག་ཐུགས་སྣང་ཇེ་ཆེར་ཕྱིན་ཡོད་པ་རེད་འདུག། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སོགས་ལ་ཆ་བཞག་པ་ཡིན་ན་ང་ཚོའི་ད་དེ་འདྲའི་རྒྱུགས་ཐོག་ལ་དོ་སྣང་ཏོག་ཙམ་ཡོད་བསྡད་མཁན་དེ་གའི་དེ་ལ་ཡ་མིག་དཔེ་ལྟ་ས་བཟོ་འདྲ་ཅིག་ཨ་ལས་ད། རྗེས་སུ་ཡི་རང་སྒོམ་ས་བཟོ་འདྲ་ཅིག་འདུག་ཆགས་བསྡད་ཡོད། ང་རང་ཡིན་ནའི་དགེ་བཤེས་ལགས་ལ་ཡང་མོས་པ་ཆེན་པོ་ཞེ་པོ་ཅིག་བྱས་འདུག། སྤྲུལ་སྐུ་བསྟན་འཛིན་འགྱུར་མེད་ལགས་སུ་རང་གི་དགེ་རྒན་དགེ་བཤེས་15ཚེ་རིང་ལགས་ཀྱི་ལམ་སྟོན་དང་སེར་བྱེས་གྲྭ་ཚང་གི་སློབ་གྲྭའི་ནང་འཛུལ་ཞུགས་གནང་བ་ལ་བརྟེན་ནས། ཤེས་ཡོན་གྱི་རྨང་གཞི་ཚུགས་པའི་བཀའ་དྲིན་དང་ལྷག་པར་དུ་སེར་བྱེས་གྲྭ་ཚང་གི་ནང་རྒྱུགས་ཀྱི་སྡེ་ཚན་ཡོད་པ་དེ་ཕན་ཐོགས་བྱུང་ཡོད་པའི་འགྲེལ་བརྗོད་གནང་གི་འདུག་ལ། སྤྲུལ་སྐུ་མཆོག་གྲྭ་ཚང་གི་ནང་གཞུང་ཆེན་སློབ་ཐོན་བྱུང་མཚམས་སུ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་རྒྱུགས་སྤྲོད་སམ། དགེ་ལུགས་རྒྱུགས་སྤྲོད་ལོ་གསུམ་གྱི་རིང་བསླབ་པ་མཐར་སོན་ཏེ། ཉེ་ཆར་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་གནང་ཡོད་པ་རེད། ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ཡུན་རིང་གནས་རྒྱུར། ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ནས་མོན་བར་གྱི་མི་རིགས་ཚོར་འགན་འཁྲི་ཡོད་པའི་བཀའ་སློབ་གནང་བ་དེ་གཞི་རྩར་བཟུང་བའི་ཐོག་སྤྲུལ་སྐུ་བསྟན་འཛིན་འགྱུར་མེད་ལགས་ནས་མོན་ཁུལ་དུ་ཕྱི་ལོ་2014ལོ་ནས་དབུ་འཛུགས་ཀྱིས་ཐུབ་བསྟན་བཤད་སྒྲུབ་གླིང་གི་མིང་ཐོག་ནས་མི་མང་རྣམས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བ་དང་ཡང་ན་ནིང་ལོ་ནས་བཟུང་ཞི་བ་འཚོ་ནང་བསྟན་རིག་གཞུང་བསྟི་གནས་ཁང་ཞེས་པའི་མིང་བྱང་འོག་ནས་མོན་ཁུལ་གྱི་མི་མང་རྣམས་ལ་ནང་ཆོས་ངོ་སྤྲོད་གནང་རྒྱུ་དབུ་འཛུགས་གནང་སྟེ། གང་ལྟར་ལས་གཞི་དེ་དག་ལ་མོན་དང་བོད་རིགས། དེ་བཞིན་རྒྱ་གར་བའི་དོ་སྣང་མཉམ་ཞུགས་གནང་མཁན་བྱུང་བཞིན་པ་རེད་འདུག། མོན་ཁུལ་ལ་ད་ལྟ་ང་ཚོ་བྱང་ཁ་ཡོང་བསྡད་མཁན་དེ་ཚོ་མང་ཆེ་མོན་པ་རེད། མང་ཆེ་མོན་པ་བྱས་ད་ང་ཚོ་འདི་ལ་སུ་ཡོང་ནའི་འགྲིག་གི་རེད། ད་དཔེར་ན་ཟླ་ཉིན་ཆ་བཞག་པ་ཡིན་ན་ཨ་ནི་བོད་རིགས་མང་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་ང་ཚོ་ཞོལ་ནས་ཞོལ་ཟེར་དེ་ཁོངས་ནས་མང་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་མོན་པའི་གི་ཡུལ་རང་ནས་ཡོད་རེད། ད་ག་ནང་བཞིན་རྒྱ་གར་མང་པོ་ཡོད་རེད། ཟླ་ཉིན་ང་ཚོ་འདིའི་ནང་ལོགས་ལ་ཡང་རྒྱ་གར་ཨ་ནི་ཡ་གི་གཞུང་ཞབས་པ་བྱས་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་བཞིན་ཡང་སྤྲུལ་སྐུ་བསྟན་འཛིན་འགྱུར་མེད་ལགས་དགེ་བཤེས་ཐོན་པའི་རྗེས་སུ་རྒྱུད་གྲྭ་སྟོད་སྨད་གཉིས་གང་རུང་གི་ནང་ཆོས་ཞུགས་གནང་དགོས་པའི་ལུགས་སྲོལ་ལྟར། རིང་མིན་ཁོང་ནས་རྒྱུད་སྨད་གྲྭ་ཚང་དུ་སྔགས་སློབ་གཉེར་གནང་རྒྱུ་དང་། མ་འོངས་ཁོང་ནས་ལེགས་སྦྱར་སྐད་ཡིག་སྦྱང་གནང་རྒྱུ་དང་། དབྱིན་སྐད་ཡར་རྒྱས་བཏང་བ་བརྒྱུད་རྒྱུགས་ཀྱི་ཐོག་ཕྱག་ལས་གནང་རྒྱུ་མ་ཟད། དེང་དུས་ཀྱི་ཤེས་བྱའི་གནས་དང་ཕྱི་རྒྱལ་གྱི་རིག་གཞུང་ནང་འདྲེན་གནང་རྒྱུའི་འཆར་གཞི་ཡོད་པ་གསུངས་གནང་གི་འདུག། སྤྲུལ་སྐུ་བསྟན་འཛིན་འགྱུར་མེད་ལགས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྟ་དབང་དགོན་པའི་མཁན་ཟུར་ཕྲེང་དཀར་ཨོ་རྒྱན་མགོན་པོ་མཆོག་གི་ཡང་སྲིད་དུ་ངོས་འཛིན་མཛད་ཅིང་། སྤྲུལ་སྐུ་མཆོག་ནི་གནའ་དེང་ཟུང་འབྲེལ་གྱི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ལྡན་པ་ཞིག་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།